ཡ་ལྷན་རྒྱས། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་ལག་ལེན་37མ། ཁ་སང་སྔོན་མ་གི་འཕྲོ་དེ་ནས་མར་ཞུ་རྒྱུ་བྱས། ད་དེ་རིང་ཕལ་ཆེར་གཅིག་བྱས་ན་ལག་ལེན་37མ་དེ་ཆ་ཚང་ཅིག་ད་མཇུག་སྒྲིལ་ཐུབ་ཡ་གི་རེ་བ་འདྲ་ཞུ་ཡ་ཡིན། རྩ་བའི་ད་གཞུང་གི་ཚིག་ནང་ལོགས་ལ་ད་ཚིགས་བཅད་ཤོ་ལོ་ཀ་གཉིས་མ་གཏོགས་ལྷག་ཡོད་མ་རེད། འདི་རྗེས་ལ་བསྔོ་བ་གི་ཤོ་ལོ་ཀ་ཕལ་ཆེར་བཞི་ལྔ་ཅིག་ཡོད་ཀྱི་རེད། འདི་མ་གཏོགས་ཡོད་མ་རེད་ཞུ་ཡ། ད་གཞུང་དངོས་གཞི་གི་ད་ཤོ་ལོ་ཀ་དེ་ནང་ལ་གཉིས་མ་གཏོགས་ཡོད་མ་རེད། ད་གཉིས་དེ་ག་རེ་ལབ་ན་དང་པོ་དེ་ད་ཉོན་མོངས་འབུར་འཇོམས་ཟེར་ཏེ། ད་ཉོན་མོངས་ཟེར་དེ་ང་རང་ཚོའི་རྒྱུད་ལ་ཡ་ད་འདོད་ཆགས་ཡིན་ན་འདྲ་འདུག་ཁོང་ཁྲོ་ཡིན་ན་འདྲ་འདུག་ང་རྒྱལ་ཡིན་ན་འདྲ་འདུག་ཕྲག་དོག་ཡིན་ན་འདྲ་འདུག་གཞན་ལ་ཡ་སྐྱོན་བརྗོད་བྱེད་ཡ་གི་བསམ་བློ་ཡིན་ན་འདྲ་འདུག་གཞན་ལ་ཚིག་རྩུབ་སྨྲ་ཡ་གི་བསམ་བློ་ཡིན་ན་ད་དེ་འདྲས་ཀྱི་ཨ་ནི་ཉོན་མོངས་ཀྱི་བསམ་བློ་དེ་གས་དེ་མི་དགེ་བའི་བསམ་བློ་དེ་གས་དེ་སླེབས་ཀྱི་འདུག་ན་ལམ་སང་ཁོ་ར་འབུར་འཇོམས་བྱེད་པ་རེད་ཟེར། ད་འབུར་འཇོམས་ཟེར་ན་ཁོ་མགོ་འདྲ་དེ་མར་མནན་ནས་ཁོ་ཡར་ལངས་ཡོང་གི་འདུག་ན་མགོ་དེ་མར་མནན་བཞག་པ་རེད་ཟེར་བ་རེད་པ། འོ་དེ་འབུར་འཇོམས་ཟེར་གི་འདུག་ཁོ་འབུར་དུ་ཐོན་གི་འདུག་ན་མར་མནན་བཞག་ཡ་དེ་ལ་འབུར་འཇོམས་བྱེད་ཟེར་གི་ཡོད་རེད། འོ་ད་དེ་འདྲ་འདྲ་བོ་ཞིག་རེད། ད་ཚིག་འདི་འདི་རེད་ད། ཚིགས་བཅད་འདི་ག་རེ་ལབ་ན་འདི་རེད། ཉོན་མོངས་བསྒོམས་ན། གཉེན་པོ་བཟློག་དཀའ་བས། ཡ། དྲན་ཤེས་སྐྱེས་བུའི་གཉེན་པོའི་མཚོན་བཟུང་ནས། ཡ། ཆགས་སོགས་ཉོན་མོངས་དང་པོ་སྐྱེས་མ་ཐག་ཨ་ནི་འབུར་འཇོམས་བྱེད་པ་རྒྱལ་སྲས་ལག་ལེན་ཡིན་ཞེས་གསུངས་ལ། འོ་ད། ཉོན་མོངས་ཟེར་དེ། ཨ་ནི་བསྟེན་པ་ཡིན་ན། ཨ་ནི་ཁོ་སྡུག་ཏུ་སྡུག་ཏུ་འགྲོ་ནས་ག་རེ་ཟེར་ན་ཉོན་མོངས་ཁ་གཏད་བཅག་ཡ་དེ་དཀའ་ལས་ཁག་ཁག་འགྲོ་ཡ་གི་གནས་སྟངས་ཆགས་ཡོད་བྱས་ཙང་། ཉོན་མོངས་ཟེར་ཡ་དེ་ཕར་གོམས་པ་ཡིན་ན། ཨ་ནི་ཉོན་མོངས་ཀྱི་ལྡོག་ཕྱོགས་ཀྱི་ད་ཉོན་མོངས་ཁ་གཏད་བཅག་མཁན་གྱི་གཉེན་པོ་དེ་ཚོ་ཨ་ནི་ག་ལབ་རེད། དཀའ་ལས་ཁག་པོ་འདྲ་བོ་ཆགས་ཡོད་བྱས་ཙང་། ཉོན་མོངས་ཟེར་ཤུགས་ཆེན་པོ་དགོས་ན་གཉེན་པོ་དེ་ཚོ་གི་ཉོན་མོངས་ཕར་མེད་པ་བཟོ་ཡ་དེ་དཀའ་ལས་ཁག་པོ་ཞིག་ཆགས་ཀྱི་ཡོད་རེད་ཟེར། དོན་དག་འདིར་ད་ཉོན་མོངས་གོམས་ན་གཉེན་པོས་བཟློག་དཀའ་བས། ཟེར་འདི་འདྲ་ཡིན་དུས་ཙམ་པ་ལ་ག་དུས་ཡིན་ན་ཡང་ཉོན་མོངས་རྒྱུད་ལ་མ་སྐྱེ་ཡ་དང་། ཨ་ནི་གལ་སྲིད་སྐྱེས་པ་ཡིན་ན་ཡང་ཤུགས་ཆེ་རུ་མ་བཏང་ཡ་ཆེད་དུ་ལ་ཨ་ནི་དྲན་ཤེས་ཀྱི་ཉམས་ལེན་དེ་བསྟེན་དགོས་རེད་ཟེར་ནས་གསུང་གི་འདུག་དྲན་ཤེས་སྐྱེས་བུའི་གཉེན་པོའི་མཚོན་བཟུང་ནས། ད་གང་ལྟར་ཉོན་མོངས་ཀྱི་གཉེན་པོ་དང་པོ་འདྲ་བོ་དེ་དྲན་ཤེས་དེ་རེད་ད། བདག་མེད་ག་བདག་འཛིན་གྱི་ཡིན་ན་འདྲ་འདུག་འདོད་ཆགས་ཡིན་ན་འདྲ་འདུག་ཁོང་ཁྲོ་ཡིན་ན། སྤྱིར་བཏང་ནི་འདོད་ཆགས་ཀྱི་གཉེན་པོ་འདྲ་བོ་དེ་མི་སྡུག་པ་སྒོམ་ཡ། བདག་འཛིན་གྱི་གཉེན་པོ་དེ་བདག་མེད་སྒོམ་ཡ་དེ་གཉེན་པོ་གཙོ་བོ་འདྲ་བོ་དེ་དེ་རེད་དེ། ཡིན་ན་ཡང་ཉོན་མོངས་ཐམས་ཅད་ཀྱི་གཉེན་པོ་དང་པོ་འདྲ་བོ་དེ་ག་རེ་ལབ་ན་དྲན་པ་དང་ཤེས་བཞིན་དེ་རེད། ད་འདི་གཉིས་སྔོན་ལ་ཡ་དང་པོ་གཉེན་པོ་འདི་གས་དེ་ཕར་གཉེན་པོ་གི་མཚོན་ཆ་འདྲ་བོ་དེ་ཕར་བཟུང་ནས། ད་ཉོན་མོངས་མཉམ་དུ་འཛིང་ག་འགྲོ་བ་ལ་མཚོན་ཆ་དང་པོ་ག་རེ་འཁྱེར་དགོས་རེད་ལབ་ན་དྲན་པ་དང་ཤེས་བཞིན་གྱི་མཚོན་ཆ་དེ་བཟུང་དགོས་རེད་གསུངས་རེད་ད། དྲན་ཤེས་སྐྱེས་བུའི་གཉེན་པོའི་མཚོན་བཟུང་ནས། ཆགས་སོགས་ཉོན་མོངས་དང་པོ་སྐྱེས་མ་ཐག་ད་ཆགས་པ་ལ་སོགས་པ་སོགས་སྒྲ་འདི་ན་ད་ཁོང་ཁྲོ་ཡིན་ན་འདྲ་འདུག་ང་རྒྱལ་ཡིན་ན་འདྲ་འདུག་གཞན་ལ་གནོད་ཡས་ཀྱི་ད་ག་རེ་ཡིན་ན་གི་བསམ་བློ་འདི་གས་དེ་ཚང་མ་ལོག་ལ་ཡ། ཨ་ནི་ཉོན་མོངས་ལ་ཡ་དང་པོ་སྐྱེས་མ་ཐག་འབུར་འཇོམས་བྱེད་པ་ཟེར་གི་ཉོན་མོངས་ཆུང་ཆུང་ཅིག་ཡར་ལངས་ཀྱི་འདུག་ན་ལམ་སང་མར་མནན་ཐུབ་པ་བྱེད་དགོས་རེད་གསུངས། ད་འབུར་འཇོམས་བྱེད་དགོས་རེད། ད་སྤྱོད་འཇུག་ནང་ལོགས་ལ་ཡ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་དཔེ་ཅིག་གསུངས་ཡོད་རེད། ང་ཚོས་དཔེར་ན་གྲི་ཡོད་མཁན་གྱི་གྲི་གཅིག་ལ་དུག་ཅིག་བསྐུས་བྱས་ཁྱེད་རང་ལ་གཞུས་པ་ཡིན་ན་རྨ་ཆུང་ཆུང་ཅིག་བཟོས་པ་ཡིན་ན། རྨ་ཆེན་པོ་དེ་འདྲ་སྐྱེས་བཟོས་ཡོད་མ་རེད། གྲི་དེ་གི་དུག་དེ་དུག་ཕོག་བྱས་ཁྱེད་རང་གི་ལག་པ་གི་ཟུར་དེ་བ་ཅིག་ཆུང་ཆུང་ཅིག་ལ་ཡ་རྨ་འདྲ་བོ་ཅིག་བཟོས་པ་ཡིན་ན། ཨ་ནི་ང་ཚོའི་ངོས་ནས་འོ་ད་འདི་རྨ་ཆུང་ཆུང་རེད་ཟེར་སྣང་ཆུང་བྱེད་ཡོད་མ་རེད། གང་ཡིན་ལབ་ན། གྲི་དེ་ལ་དུག་ཡོད་པ་ཡིན་ཙང་། དུག་དེ་ཆུང་ཆུང་མ་གཏོགས་འགྲོ་ཡོད་མ་རེད་དེ། དུག་དེ་གཟུགས་པོ་ཚང་མ་ལ་ཁྱབ་ཡ་དེ་ལས་སླ་པོ་ཞེ་པོ་ཅིག་རེད་དོ། འོ་འདི་ཡིན་དུས་ཙམ་པ་ལ་དུག་དེ་ཆུང་ཆུང་རེད་ཟེར་རྨ་དེ་ཆུང་ཆུང་རེད་ཟེར་སྣང་ཆུང་བྱེད་ཡ་ཡོད་མ་རེད་ཟེར། སྣང་ཆུང་བྱེད་པ་བྱས་ན་ཨ་ནི་ཁོ་ཆེར་ཆེར་ཆེར་འགྲོ་ན་ནི་དེ་འདྲ་ཆགས་རེད་ཟེར། ཉོན་མོངས་ཟེར་འདོད་ཆགས་ཡིན་ན་ད་ག་རེད། འདོད་ཆགས་ཆུང་ཆུང་ཞིག་ལང་ཀ་འགྲོ་བཟོས་ཀ་བྱས་ན་ཁོ་ཆེར་ཆེར་ཆེར་འགྲོ་ད་ལམ་སང་མགྱོགས་པོ་ཞེ་པོ་འཕེལ་འགྲོ་ད། འོ་འདི་འདྲ་ཞིག་ང་ཚོ་དཔེ་ལམ་སང་གཟུགས་པོ་བསམ་བློ་ཚང་མ་འདོད་ཆགས་ཀྱིས་ཁེངས་འགྲོ་ཡ་བཟོ་ཆགས་འགྲོ་རེད། ས་འདི་འདོད་ཆགས་ཆུང་ཆུང་ཅིག་ཡོང་གི་འདུག་ན་ལམ་སང་ཁོ་ར་ཕར་འབུར་འཇོམས་བྱེད་དགོས་རེད་ཞེས་གསུངས་ཡོད་རེད། ད་ཁོང་ཁྲོ་ཡིན་ན་ད་ང་ཚོ་ལས་ཀ་སྡུག་ཅག་བྱས་ཡིན་ན་ད་ག་རེད་བ། དཔེར་ན་རྫུན་འདྲ་བོ་བྱས་ན་རྫུན་བཤད་ལབ་ཡ་དེ་སྡུག་ཅག་ད་ཅིག་མ་རེད་བ། དེ་རྫུན་རྐང་གཅིག་བཤད། རྫུན་ཆུང་ཆུང་བཤད་སྡུག་ཅག་ད་གང་ཡང་མ་རེད་དེ། ཡིན་ནའི་རྫུན་ཆུང་ཆུང་དེ་བཀབ་ཡ་ལ་རྫུན་ཡང་བསྐྱར་བཤད་དགོས་ཐུག་རྫུན་ཡང་བསྐྱར་བཤད་ཡ་ལ་འདི་བཀབ་ཡ་ལ་ཡང་གཞན་དག་ཅིག་བཤད་དགོས་ཐུག་ བྱས་ཙང་རྫུན་གཅིག་དེ་བཀབ་ཡ་ལ་གཉིས་བཤད་དགོས་འདུག་གཉིས་དེ་བཀབ་ཡ་ལ་གསུམ་བཤད་དགོས་འདུག་འདུག་སེ་བྱས་ནས་མང་མང་མང་འགྲོ་ནས་ཨ་ནི་རྫུན་ཆེན་པོ་ཞེ་པོ་ཅིག་བཤད་དགོས་ཡ་ཆགས་ཡ་གི་ད་གནས་སྟངས་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་ཆུང་ཆུང་ཡིན་ན་ཡང་དང་པོ་ཁོ་རང་ནས་བས་ཉོན་མོངས་ཆུང་ཆུང་ཞིག་སླེབས་ཀྱི་འདུག་ན་ལམ་སང་ཕར་འབུར་འཇོམས་བྱེད་དགོས་རེད། ད་འདི་རྒྱལ་སྲས་ཀྱི་ལག་ལེན་རེད་གསུངས་དང་། འོ་ད་འདི་རེད་ད། འོ་ད་འདི་རེད། ད་འོ་ན་ཨ་ནི་ཉོན་མོངས་འབུར་འཇོམས་བྱེད་ཡ་ལ་ཨ་ནི་ག་རེ་བྱེད་དགོས་རེད། དུས་དང་རྣམ་པ་ཀུན་ཏུ་ཨ་ནི་དྲན་པ་དང་ཤེས་བཞིན་གྱི་ཉམས་ལེན་དང་ལྡན་པ་བྱེད་དགོས་རེད། དྲན་ཤེས་དང་ལྡན་པ་བྱེད་དགོས་རེད་ཟེར། ད་འདི་རེད། མདོར་ན་གང་དུ་སྤྱོད་ལམ་ཅི་བྱེད་ཀྱང་། རང་གི་སེམས་ཀྱི་གནས་སྐབས་ཅི་འདྲ་ཤེས། ཨོ་ཡ། རྒྱུན་དུ་དྲན་དང་ཤེས་བཞིན་ལྡན་པ་ཡིས། ཨ་ནི་གཞན་དོན་སྒྲུབ་པ་རྒྱལ་སྲས་ལག་ལེན་ཡིན། འོ་ད་ནམ་རྒྱུན་ནས་སོ་སོའི་གི་དཔེར་ན་ང་ཚོ་གྲྭ་པ་ཅིག་ཡིན་ཚར་བའི་རྗེས་ལ་མི་ལ་སྐད་ཆ་བཤད་སྟངས་ག་འདྲས་བཤད་དགོས་འདུག་ཁ་ལག་ཟ་སྟངས་ག་འདྲས་ཟ་དགོས་འདུག་ཡོད་རེད་པ། ད་མི་མཉམ་དུ་འགྲོ་དུས་ག་འདྲས་འགྲོ་དགོས་འདུག་དེ་ཚོ་བསམ་བློ་བཏང་ནས་དྲན་པ་དང་ཤེས་བཞིན་ཡོད་པའི་ཐོག་ནས། ཨ་ནི་ལས་ཀ་བྱེད་དགོས་རེད་མ་གཏོགས་བསམ་བློ་མ་བཏང་བ་བྱས་གང་བྱུང་མང་བྱུང་བྱས་བཞག་པ་ཡིན་ན་ཨ་ནི་འདི་འགྲིག་གི་ཡོད་མ་རེད། བྱས་ཙང་དྲན་ཤེས་ཀྱི་ཉམས་ལེན། ངས་འདི་བྱེད་ཆོག་པ་རེད། འདི་བྱེད་མི་ཆོག་པ་རེད། དཔེར་ན་གྲྭ་པ་ཡིན་ན་ང་རང་ཚོ་ལ་སྡོམ་པ་ཡོད་དུས་ཙམ་པ་ལ་འདི་བྱས་པ་ཡིན་ན་སྡོམ་པའི་གི་ཁྲིམས་དང་འགལ་འགྲོ་གི་རེད། འདི་མ་བྱས་པ་ཡིན་ན་ཨ་ནི་སྡོམ་པའི་གི་ཁྲིམས་དང་འགལ་གི་མ་རེད་ཟེར་དུས་ཚོད་ཡག་པོ་ཅིག་ཤེས་པའི་ཐོག་ནས་ཨ་ནི་གཟབ་གཟབ་བྱས་པ་ཡིན་ན་ད་དྲན་ཤེས་ཀྱི་ཉམས་ལེན་རེད། ད་གཟབ་གཟབ་མ་བྱས་པ་ཡིན་ན། ཨ་ནི་དྲན་ཤེས་ཀྱི་ཉམས་ལེན་དེ་ཡོད་མ་རེད། བྱས་ཙང་ངས་ནམ་རྒྱུན་ནས་བཤད་བསྡད་ཡ་ཡོད། དྲན་ཤེས་ཀྱི་ཉམས་ལེན་ཡག་ཤོས་བསྟེན་མཁན་དེ་དགེ་བཤེས་བིང་གང་རྒྱལ་ཟེར་ཡ་དེ་རེད། དགེ་བཤེས་བིང་གང་རྒྱལ་གྱིས་ཨ་ནི་རྡོ་དཀར་པོ་དང་ནག་པོ་ཟེར་བཏང་གི་ཡོད་རེད་བ། བྱས་ཙང་ཉི་མའི་གུང་ལ་ཁོ་རང་གིས་ཨ་ནི་སྡུག་ཅག་འདྲ་ཅིག་བྱེད་རོགས་བྱེད་དུས་མཚན་ནག་གུང་ལ་ང་རྡོ་ནག་པོ་ཞིག་བཏང་དགོས་རེད་བསམ་ཁོ་ལ་ཡང་དངངས་སྐྲག་དང་ཞེད་སྣང་སླེབས་ནས་ཁོ་གཟབ་གཟབ་བྱེད་ཀྱི་ཡོད་རེད་ད། བྱས་ཙང་ལས་ཀ་སྡུག་པའི་ཕྱོགས་ལ་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད། བྱས་དགེ་བཤེས་བིང་གང་རྒྱལ་ཁོ་རང་སྔོན་མ་གྲྭ་པ་མ་བྱེད་སྔོན་ལ་ཡ། ཉི་མའི་གུང་ལ་ཡ། ཨ་ནི་ཇག་པ་བརྒྱབ། མཚན་ནག་གུང་ལ་རྐུ་མ་བརྒྱབ་ཟེར་འདི་འདྲ་གནང་གི་ཡོད་ས་རེད་བ། ཨ་ནི་རྗེས་ལ་ཡ་ཨ་ནི་དགེ་བཤེས་པོ་ཏོ་བ་ཟེར་འདི་མཇལ་ནས་ཨ་ནི་ཁོ་རང་རབ་ཏུ་བྱུང་ནས་ཁོ་རང་ཨ་ནི་དགེ་བཤེས་བིང་གང་རྒྱལ་ཟེར་སྐད་གྲགས་ཆེན་པོ་དེ་ཆགས་པ་རེད་ཟེར་བ། ཟེར་དགེ་བཤེས་བིང་གང་རྒྱལ་ནམ་རྒྱུན་ཆོས་ཉམས་ལེན་དེ་རྡོ་དཀར་པོ་དང་ནག་པོ་བཏང་གི་ཡོད་རེད་ཟེར་འདུག་ཨ་ནི་དང་པོ་དེ་བ་ལ་ཆོས་ཉམས་ལེན་འགོ་བཙུགས་དུས་ནག་པོ་ཞེ་པོ་མང་པོ་ཡོད་ས་རེད་བ། དཀར་པོ་ཞེ་དྲག་མཐོང་ཡ་མེད་ཡིན་ས་རེད་བ། ཨ་ནི་ཁོ་རང་ཁོ་རང་ལ་ཡ་སྨད་ར་བཏང་བྱས། བིང་གང་རྒྱལ་ཁྱེད་རང་སྔོན་མ་ཡི་རྐུ་མ་རེད། ད་ལྟ་ཡི་ཇག་པ་རང་བསྡད་བཞག་ཟེར་ལབ་གི་ཡོད་རེད། ད་སྐབས་ད་དགའ་རོགས་དགའ་རོགས་ཚོ་ཆོས་ཉམས་ལེན་དེ་ཡར་ཡར་ཕྱིན་བྱས་ནག་པོ་ཉུང་ཉུང་དཀར་པོ་མང་མང་འགྲོ་དུས། ཨ་ནི་ཁོ་རང་ཁོ་རང་ལ་བསྟོད་བསྔགས་བྱས་བྱས། བིང་གང་རྒྱལ་ཁྱོད་རང་དངོས་གནས་ཨ་མའི་བུ་རེད་ཤག་ཟེར་ལབ་གི་ཡོད་རེད་ཟེར་གི་ད། འོ་ད་འདུག་སེ་བྱས་ནས་སོ་སོ་སོ་བསྟོད་བསྔགས་བྱས་བྱས། ཨ་ནི་ཡ་ཉམས་ལེན་བྱས། དགའ་རོགས་ཚོ་ནི་གང་ལྟར་ནག་པོ་ཟེར་རྐང་བཅད་མེད་དཀར་པོ་རྐྱང་རྐྱང་ཡོད་པ་སོགས་ཆགས་ཀྱི་ཡོད་ཟེར་བ། ད་གང་ལྟར་སོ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 ་གིས་ཁོ་འབད་དགོས་ཡ་དང་ཁོ་ཁ་ལ་སྤམ་ཤོར་དགོས་ཡ་མེད་དུས་ཁོ་དྲང་པོ་དྲང་བཞག་བྱེད་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་དགའ་རོགས་ཚོ་ནི་དཀར་པོ་མ་གཏོགས་ནག་པོ་བཅད་མེད་མཁན་ཆགས་ནས། འོ་འདུག་སེ་བྱས་ནས་ཆོས་ཉམས་ལེན་བྱས་དྲན་ཤེས་ཀྱི་ཉམས་ལེན་བསྟེན་གྱི་ཡོད་རེད། བྱས་ཙང་ཉི་མའི་གུང་ལ་ཡ་ལས་ཀ་སྡུག་པ་ཅིག་བྱེད་གྲབས་བྱེད་དུས་ཨ་ནི་མཚན་ནག་གུང་ལ་རྡོ་ནག་པོ་ཞིག་བཏང་དགོས་རེད་བསམ་ནས་ཨ་ནི་ཁོ་རང་ལ་ཡང་དངངས་སྐྲག་ཞིག་སླེབས་ཀྱི་ཡོད་རེད་བ། ཨ་ནི་གཟབ་གཟབ་ཞེ་པོ་ཅིག་གནང་ཡོད། བྱས་དྲན་ཤེས་ཀྱི་ཉམས་ལེན་ཡག་པོ་ཞེ་པོ་ཅིག་བསྟེན་འདུག་ང་རང་ཚོའི་ནས་དེ་དེ་བཞིན་བྱས་བྱས་དགེ་བཤེས་བིང་གང་རྒྱལ་གྱིས་གནང་བ་ནང་བཞིན་བྱེད་ཐུབ་ན་ཡག་པོ་ཡོད་རེད་ཟེར་ནས་འོ་འདི་ཞུ་ཡ་ཡིན། འོ་ད་འདིར་མདོར་ན་གང་དུ་སྤྱོད་ལམ་ཅི་བྱེད་ཀྱང་། ད་ལས་ཀ་ག་རེ་རེ་བྱེད་ཀྱང་སྤྱོད་ལམ་ག་འདྲ་རེ། ལུས་ཀྱི་སྤྱོད་པ་ཡིན་ན་འདྲ། ངག་གི་སྤྱོད་པ་ཡིན་ན་འདྲ། ནང་བསམ་བློའི་སྤྱོད་པ་ཡིན་ན་འདྲ། སེམས་ཀྱི་གནས་སྐབས་ཅི་འདྲ་ཞིག་སེམས་ཀྱི་གནས་སྐབས་ག་འདྲ་ཅིག་ཡོད་པ་ཡིན་ན་འདི་བྱེད་ཆོག་པ་དང་ག་རེ་བྱེད་མི་ཆོག་པ་ག་རེ་ག་འདྲ་རེ་རེད་འདུག་འདི་ཚོ་ང་ཚོ་བརྟག་དཔྱད་བྱས་ནས་བྱེད་དགོས་རེད་ཟེར་ད་འདི་གསུངས་པ་རེད། ཨ་ནི་སོ་སོའི་ངོས་ནས་བརྟག་དཔྱད་བྱས་ཨ་ནི་བྱེད་ཆོག་པ་འདི་ལ་གནས་ཚུལ་ག་རེ་བྱེད་མི་ཆོག་པ་འདི་ལ་གཟབ་གཟབ་བྱེད་དགོས་ཡ་དེ། རྒྱུན་དུ་དྲན་དང་ཤེས་བཞིན་ལྡན་པ་ཡིས། ད་རྒྱུན་དུ་དྲན་པ་དང་ཤེས་བཞིན་ལྡན་དགོས་རེད། གཞན་དོན་སྒྲུབ་པ་རྒྱལ་སྲས་ལག་ལེན་ཡིན། ད་གཞན་དོན་ག་དུས་ཡིན་ན་དྲན་པ་དང་ཤེས་བཞིན་གྱི་ཉམས་ལེན་བསྟེན་པའི་སྒོ་ནས་ཨ་ནི་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་ཅིག་ཡིན་ན་གཞན་གྱི་དོན་སྒྲུབ་དགོས་ཡ། གཞན་ལ་ཕན་པ་སྒྲུབ་དགོས་ཡ་དེ་ཡིན་པ་ཡིན་ཙང་དེ་འདྲ་བྱས་པ་ཡིན་ན་རྒྱལ་སྲས་ལག་ལེན་རེད། ད་དྲན་ཤེས་ཀྱི་ཉམས་ལེན་བསྟེན་དགོས་རེད་ཟེར་ནས་གསུངས་པ་རེད། ད་འདི་བར་དུ་ལ་ཡ་ཤོ་ལོ་ཀ་གཉིས་ཚར་བྱས། ད་གང་ལྟར་གཞུང་དངོས་གཞི་འདི་ཆ་ཚང་ཅིག་འདི་བར་དུ་གྲུབ་པ་རེད་ད། ད་འདི་ནས་མར་བསྔོ་བ་རེད་ད། ད་བསྔོ་བ་འདི་ལ་དེ་ལྟར་བརྩོན་པས་བསྒྲུབས་པའི་དགེ་བ་རྣམས། ཨ་ནི་མཐའ་ཡས་འགྲོ་བའི་སྡུག་བསྔལ་སེལ་བྱེད་ཕྱིར། འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཀྱིས། བྱང་ཆུབ་བསྔོ་བ་རྒྱལ་སྲས་ལག་ལེན་ཡིན། ཨ་ནི་ད་རྒྱལ་སྲས་ལག་ལེན་37་མ་ཟེར་བྱང་ཆུབ་སེམས་དཔའི་གི་ཉམས་ལེན་གྲངས་ཀ་37་ཅིག་ད་འགྲེལ་བཤད་བསྐྱོན་སོང་ཨ། ད་འགྲེལ་བཤད་འདི་ཚར་བ་ཡིན་ཙང་ད་འགྲེལ་བཤད་འདི་དུས་རྒྱུན་དུ་ནི་ དེ་མ་གཅིག་ང་ཚོ་ལ་ཡ་བྲིས་བྱས་དེ་མ་ཡིན་པ་ཁོ་རང་གིས་རྒྱུན་དུ་ནས་བརྩོན་འགྲུས་བསྟེན་བྱས་ཉམས་ལེན་གནང་གི་ཡོད་ཟེར་བ། བྱས་ཙང་དེ་ལྟར་བརྩོན་པས་བསྒྲུབས་པའི་དགེ་བ་རྣམས། ང་རང་གིས་འདུག་བརྩོན་འགྲུས་བསྟེན་བྱས་ཉམས་ལེན་བྱས་པའི་དགེ་བ་ག་ཚོད་བསགས་ཡོད་ན་ཡང་། ཨ་ནི་དགེ་བ་འདི་ད་ང་རང་ཚེ་རིང་བ་དང་ནད་ན་ཚ་མ་ཡོང་ཡ་དང་ང་བྱ་བ་ལམ་འགྲོ་ཡོང་ཡ་དང་ང་སྐད་གྲགས་ཆེན་པོ་ཆགས་ཡ་ཆེད་དུ་མ་ཡིན་པ། མཐའ་ཡས་སེམས་ཅན་འགྲོ་བ་སེམས་ཅན་གྱི་སྡུག་བསྔལ་སེལ་བའི་ཆེད་དུ་ལ་ཡ་ཨ་ནི་བསྔོ་གི་ཡིན། དེ་མ་ཟད་བསྔོ་སྟངས་དེ་ཡང་ཨ་ནི་ག་འདྲས་བསྔོ་གི་ཡིན་ལབ་ན། དགེ་བ་བསྔོ་མཁན་ཁོ་རང་ཡིན་ནའང་འདྲ་འདུག་བསྔོ་ས་གི་སེམས་ཅན་ཡིན་ནའང་འདྲ་འདུག་བསྔོ་ཡ་གི་དགེ་བ་ཡིན་ནའང་འདྲ་འདུག་འདི་གསུམ་ཀ་ཨ་ནི་འཁོར་གསུམ་མི་དམིགས་པ་ཟེར་གི་དང་འདི་གསུམ་ཀ་སྟོང་པ་ཉིད། སྟོང་པ་ཡིན་པ་བསམ་བློ་བཏང་ནས་བདག་མེད་པ། བདག་ཏུ་གྲུབ་པ་མ་ཡིན་པ་བསམ་བློ་བཏང་ནས་གང་ལྟར། སོ་སོ་ཡིན་ན་ཡང་སྟོང་པ་ཡིན་པ། ཨ་ནི་བསྔོ་ས་གི་ཡུལ་སེམས་ཅན་དེ་ཡིན་ན་སྟོང་པ་བྱས། ཨ་ནི་གང་བསྔོ་ཡས་ཀྱི་རྫས་བསྔོ་བ་དེ་ཡིན་ན་ཡང་སྟོང་པ་བྱས། འཁོར་གསུམ་མི་དམིགས་པ་ཨ་ནི་ཤེས་རབ་ཀྱིས་ཟིན་པའི་ཐོག་ནས་ཨ་ནི་བསྔོ་གི་ཡིན་གསུངས། ད་འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཀྱིས། བྱང་ཆུབ་བསྔོ་བ་རྒྱལ་སྲས་ལག་ལེན་ཡིན་ཟེར། དོན་དག་འདྲ་བོ་དེ་དེ་རེད། ད་འདི་ནི་མདོ་རྒྱུད་བསྟན་བཅོས་རྣམས་ལས་གསུངས་པའི་དོན། ཡ། དམ་པ་རྣམས་ཀྱི་གསུང་གི་རྗེས་འབྲངས་ནས། འོ་ཡ། རྒྱལ་སྲས་རྣམས་ཀྱི་ལག་ལེན་37། ཨ་ནི། རྒྱལ་སྲས་ལམ་ལ་བསླབ་འདོད་སློབ་འདོད་དོན་དུ་བཀོད། བྱས་ཙང་ད། ད་ལྟ་ལག་ལེན་37མ་འདི། ད་རྒྱལ་སྲས་ཆེན་པོ་རྒྱལ་སྲས་བྱང་ཆུབ་སེམས་དཔའ་ཚོ་གི་ཉམས་ལེན་བྱེད་དགོས་ཡ་གི་ཐེག་པ་ཆེན་པོའི་ཆོས་ལ་ཉམས་ལེན་བྱེད་མཁན་གྱི་ད་ཉམས་ལེན་37མ་འགྲེལ་བཤད་རྒྱག་བཞག་རྒྱུ་འདི། ད་ག་སེ་ངས་རང་བཟོ་བྱས་ནས་བཟོས་པ་མེད་དང་། འདི་མདོ་དང་བསྟན་བཅོས་ལ་ཁུངས་གཏུགས་ནས་བཤད་ཀྱི་ཡོད། གསུངས་ཡོད། ད་མདོ་རྒྱུད་བསྟན་བཅོས་རྣམས་ལས་གསུངས་པའི་དོན། དམ་པ་རྣམས་ཀྱི་གསུང་གི་རྗེས་སུ་འབྲངས་ནས། ད་སངས་རྒྱས་ཀྱི་མདོ་དང་དེ་རྒྱ་གར་མཁས་པ་རྣམས་ཀྱི་བསྟན་བཅོས་ད་འདི་གའི་ལ་ཡང་ཁུངས་གཏུགས་ནས་རྗེས་སུ་འབྲངས་ནས་ཨ་ནི་ལག་ལེན་37འདི་ཨ་ནི་ངས་ཀྱིས་བཤད་པ་འདི་ཇི་མ་ཇི་བཞིན་ཅིག་ཡིན་ད། ད་ག་སེ་ངས་བཤད་ཀྱི་མེད་ད། ཁོ་ལ་ཡ་ཁུངས་དང་ལུང་ཅིག་ཡོད་ད་ཟེར་ནས་གསུངས་ཡོད་ད། བྱས་ཙང་རྒྱལ་སྲས་ལམ་ལ་སློབ་འདོད་དོན་དུ་ད་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་ལམ་ལ་ཡ་སློབ་འདོད་ཅིག་ཡོད་པ་ཡིན་ན་ཨ་ནི་དེ་ཚོ་སློབ་འདོད་དེ་ཚོ་གི་ཨ་ནི་ཆེད་དུ་ལ་ཡ་ཨ་ནི་ངས་ཡི་གེ་དེ་མར་བྲིས་ནས་ད་ག་ད་རྩོམ་དེ་མར་བྲིས་ནས་དོན་དུ་མར་བཀོད་ཀྱི་ཡོད། ད་བཀོད་པ་ལ་ཡ་དེ་བྲིས་པ་ལ་གོ་དགོས་ར། སྐབས་དེ་དུས་འོ་ད་འདུག་ཟེར་ནས་གསུངས་པ་རེད། ད་ལག་ལེན་འཁྲུལ་མེད་དུ་བསྟན་པ་ད་དོན་དག་གཅིག་པ་རེད། བློ་གྲོས་དམན་ཞིང་སྦྱངས་པ་ཆུང་བའི་ཕྱིར། མཁས་པ་དགྱེས་པའི་སྡེབ་སྦྱོར་མ་བྱས་ཏེ། མདོ་དང་དམ་པའི་གསུང་ལ་བརྟེན་པའི་རྗེས། རྒྱལ་སྲས་ལག་ལེན་འཁྲུལ་མེད་ལགས་པར་སེམས། བྱས་ཙང་ད་གང་ལྟར་ཁེངས་སྐྱུང་པ་སོགས་འདྲ་བོ་ཅིག་རེད་འདུག་བློ་གྲོས་དམན་ཞིང་གསུངས་དང་ང་བློ་གྲོས་ཞེ་དྲག་མེད་གསུངས་ཡོད་པ། སྦྱངས་པ་ཡིན་ན་གཞུང་ལ་སྦྱངས་པ་ཡིན་ན་ཆུང་བ་ཡིན། ཨ་ནི་ཅིག་མཁས་པ་དེ་ཚོ་ཡང་སེམས་དགའ་ཡ་མཁས་པ་དགྱེས་ཡ་གི་ཨ་ནི་ཅིག་སྙན་ངག་དང་དེ་འདྲའི་ཡག་པོ་ཞེ་དྲག་མེད། འོ་ན་ཨ་ནི་མདོ་དང་དམ་པའི་གི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་དང་ཨ་ནི་ཅིག་སྐྱེས་བུ་དམ་པ་རྒྱ་གར་གྱི་སྐྱེས་བུ་དམ་པ་ད་ནཱ་ལེནྡྲ་གི་པཎ་གྲུབ་དེ་གའི་གི་གསུང་ལ་བརྟེན་ནས་ཨ་ནི་ངས་མར་ལག་ལེན་37མ་འགྲེལ་བཤད་རྒྱབ་བཞག་རྒྱུ་འདི་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་ལག་ལེན་འཁྲུལ་པ་མེད་པ་ཅིག་ཡིན་ད་ཟེར་ནས་གསུང་གི་འདུག་འོ་ད་གང་ལྟར་འོ་ད་དེ་རྒྱལ་སྲས་ལག་ལེན་འཁྲུལ་མེད་ཅིག་ཡིན་ད་ཟེར་ནས། ངས་ང་རང་གི་འདི་རྒྱལ་སྲས་ལག་ལེན་འཁྲུལ་མེད་ཅིག་ཡིན་པ་བསམ་གྱི་ཡོད་ད་ཟེར་གྱི་ཡོད་ད། ལགས་པར་སེམས་ཟེར་དོན་དག་འདྲ་བོ་འདི་དེ་རེད་ད། ད་ཁེངས་སྐྱུང་བ་ཟེར་ལེགས་འདུག་ཁེངས་སྐྱུང་བ། ད་ཁེངས་སྐྱུང་བ་འདི་དེ་རེད་ད་ཚིག་ནི། འོན་ཀྱང་རྒྱལ་སྲས་སྤྱོད་པ་རླབས་ཆེན་ལམ། ཨ་ནི། ཨ་ཡ། བློ་དམན་བདག་འདྲས་གཏིང་དཔག་དཀའ་བའི་ཕྱིར། འོ་ཡ། འགལ་དང་མ་འབྲེལ་ལ་སོགས་ཉེས་པའི་ཚོགས། ཨ་ནི། དམ་པ་རྣམས་ཀྱིས་བཟོད་པར་མཛད་དུ་གསོལ། ད་གལ་སྲིད་ངས་ཀྱི་འདི་ནི་མར་འགྲེལ་བཤད་རྒྱབ་བཞག་རྒྱུ་འདི་ཅིག་དངོས་ཡོད་གནས་ཚུལ་གྱི་བྱང་ཆུབ་སེམས་དཔའི་གི་ཉམས་ལེན་དང་འགལ་བསྡད་རྒྱུ། ཡང་ན་ཚིག་གི་ཆ་ནས་འགྲེལ་བ་འགྲེལ་བཤད་བྲིས་དུས་ཚིག་ལ་འབྲེལ་བ་མེད་པའི་བཟོ་འདྲ་བོ་ཅིག་དེ་འདྲའི་གི་སྐྱོན་འདྲ་བོ་ཅིག་ངས་ཀྱི་ད་ཅིག་བྱང་ཆུབ་ཀྱི་སེམས་ཀྱི་བྱང་ཆུབ་སེམས་དཔའི་ཉམས་ལེན་མ་ཡིན་པ་ཅིག་ལ་ཉམས་ལེན་རེད་ཟེར་ནས་མར་དོན་དག་ལ་འགལ་བ་ཡོད་བསྡད་རྒྱུ་འགྲེལ་བཤད་རྒྱག་བསྡད་པ། ཡང་ན་དོན་དག་དེ་ཡག་པོ་ཞིག་འགྲེལ་བཤད་རྒྱབ་ཡོད་ན་ཚིག་བྲིས་སྟངས་དེ་ཚོ་འབྲེལ་མ་ཆགས་པ་སོགས་དེ་འདྲའི་གི་སྐྱོན་དེ་འདྲ་ཡོད་ན་ཨ་ནི་དམ་པ་སྐྱེས་བུ་དམ་པ་རྣམས་ཀྱི་མདུན་ལ་ཡ་ཨ་ནི་མཐོལ་བཤགས་བྱེད་ཀྱི་ཡིན། ཨ་ནི་ཁྱེད་རང་ཚོ་གི་བཟོད་པ་གསོལ་རོགས་གྱིས་ཟེར་ད། འོན་ཀྱང་རྒྱལ་སྲས་སྤྱོད་པ་རླབས་ཆེན་རྣམས། བློ་དམན་པ་བདག་གིས། ད་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་ཉམས་ལེན་ཟེར་དེ་དཔེ་མང་པོ་རྒྱ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་བློ་དམན་བདག་བློ་དམན་པ་ཨ་ནི་རྒྱལ་སྲས་ཐོགས་མེད་བཟང་པོ་ཁོ་རང་ལྟ་བུ་ཟེར་ད། གཏིང་དཔག་དཀའ་བ། ད་ཁོ་རང་ཁེངས་སྐྱུང་བ་ཟེར་བ་ར་གཏིང་དཔོག་ཡ་དེ་དཔེ་མི་སྲིད་པའི་དཀའ་ལས་ཁག་པོ་རེད་ཤག་དཀའ་རེད། ཡིན་ན་ཡང་ ཨ་ནི་ངས་ཀྱི་འདི་ནི་མ་ཨ་ནི་ག་ལབ་རེད། ཅིག་དོན་དག་འདི་ཚོ་ཏག་ཏག་ཅིག་འགལ་བ་མེད་པའི་ཐོག་ནས་བྲིས་ཡོད་པའི་ཁུལ་འདྲ་བོ་ཞིག་ཡིན་ཏེ། ཨ་ནི་གལ་སྲིད་འགལ་བ་ཡོད་པ་འདྲ་བོ་ཞིག་དང་། ཡང་གལ་སྲིད་འགལ་བ་མེད་པ་ཡིན་ན་ཡང་ཚིག་ལ་ཡང་ཨ་ནི་མ་འབྲེལ་བ་བཟོ་འདྲ་བོ་ཞིག་དེ་འདྲས་ཀྱི་སྐྱོན་འདུག་ན། ཨ་ནི་རྒྱལ་སྲས་དམ་པ་རྣམས་ཀྱི་ཨ་ནི་སྤྱན་སྔ་ལ་ཡང་མཐོལ་བཤགས་བྱེད་ཅིང་ཨ་ནི་ཁྱེད་རང་ཚོ་གིས་བཟོད་པ་གསོལ་རོགས་གྱིས། ད་བཟོད་པ་མཛད་རོགས་གྱིས་ཞེས་གསུངས་པ་དང་། འོ་ད་འདི་རེད། ད་འདི་ཚར་བ་བྱས། ད་དགེ་བ། བསྟན་བཅོས་བརྩམས་པའི་དགེ་བ། རྒྱལ་སྲས་ལག་ལེན་སོ་བདུན་མ་དེ་མར་བྲིས་པའི་དགེ་བ་ཅིག་ཡོད་རེད་བ། ད་དེ་དགེ་བ་དེ་བསྔོ་བ་གནང་བ་རེད། ད་བསྔོ་བ་དེ་དེ་ལས་བྱུང་བའི་དགེ་བས་འགྲོ་བ་ཀུན། ཨ་ནི་དོན་དམ་ཀུན་རྫོབ་བྱང་ཆུབ་སེམས་མཆོག་གིས། ཨ་ནི་སྲིད་དང་ཞི་བའི་མཐའ་ལ་མི་གནས་པའི། སྤྱན་རས་གཟིགས་མགོན་དེ་དང་མཚུངས་པར་ཤོག་ཟེར། བྱས་ཙང་ད་བསྟན་བཅོས་དེ་བྲིས་པའི་དགེ་བ་ག་འདྲ་ཡོད་ན་དགེ་བ་འདིས་འགྲོ་བ་སེམས་ཅན་ཀུན། ཨ་ནི་དོན་དམ་བྱང་ཆུབ་ཀྱི་སེམས་དང་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་དུས། དོན་དམ་བྱང་ཆུབ་ཀྱི་སེམས་ལབ་ན་སྟོང་པ་ཉིད་རྟོགས་པའི་ཤེས་རབ་བྱེད། ཨ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་འདི་ནམ་རྒྱུན་ང་ཚོས་བྱང་ཆུབ་ཀྱི་སེམས་ཟེར། ད་ག་དོན་དག་རྡོག་རྡོག་བཤད་ན་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ཀྱི་ཉམས་ལེན་འདི་མ་སྐྱེས་པ་སྐྱེས་པ་དང་། ཨ་ནི་སྐྱེས་པ་ཡ་སྐྱེས་ཚར་ཡོད་ན་གལ་སྲིད་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཡོད་པ་ཡིན་ན་ཨ་ནི་གོང་ནས་གོང་དུ་ཕར་འཕེལ་ཐུབ་ཡ། འོ་ད་འཕེལ་ནས་ཨ་ནི་སྲིད་པའི་གི་མཐའ་ལ་མི་གནས་པ་དང་ཞི་བའི་གི་མཐའ་ལ་མི་གནས་པ། ད་དཔེར་ན་སྟོང་པ་ཉིད་རྟོགས་པའི་ཤེས་རབ་བསྒོམ་པ་ལ་བརྟེན་ནས་ཨ་ནི་སྲིད་པའི་གི་མཐའ་ནས་གྲོལ་འགྲོ་གི་ཡོད་རེད་བ། ཨ་ནི་བྱང་ཆུབ་ཀྱི་སེམས་བསྒོམ་པ་ལ་བརྟེན་ནས་ཞི་བའི་གི་མཐའ་ནས་གྲོལ་འགྲོ་གི་ཡོད་རེད། དཔེར་ན་དགྲ་བཅོམ་པ་ཚོ་སྲིད་པའི་གི་མཐའ་ནས་གྲོལ་བ་ཡིན་ན་ཞི་བའི་མཐའ་ནས་གྲོལ་གི་ཡོད་མ་རེད་བ། འོ་ད་འདི་འདྲ་འདྲ་བ་ཅིག་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་རྒྱ་གླུ་འདི་འདྲ་བཏང་དུས་སྲིད་ཞི་ཕན་བདེ་ལབ་ཡོད་རེད། སྲིད་པ་དང་ཞི་བ་ཟེར་དེ་ང་ཚོ་མང་པོ་ཅིག་གོ་བརྡ་འཕྲོད་ཀྱི་ཡོད་མ་རེད་བ། སྙིང་རྗེ་ཁག་ཡོད་མ་རེད་བ། ནམ་རྒྱུན་ཆོས་ཀྱི་ཚིག་དེ་ཚོ་བེད་སྤྱོད་བཏང་དུས་གོ་བརྡ་འཕྲོད་མེད་ཀྱི། ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་གི་སྐབས་རེ་ང་ཚོ་ད་མགོ་ཚོས་ཀྱི་ཡོད་པ་ཡིན་ཙང་ཨ་ནི་སྐུ་མདུན་གྱི་གསུང་ཆོས་གནང་དུས་བཀའ་སློབ་དེ་འདྲ་གནང་དུས་ང་ཚོ་ཡིན་ཤག་ཤག་ཅིག་བསྡད་བསྡད་རེད། མི་མང་པོ་ཅིག་ཡང་འདི་གོ་བརྡ་མ་འཕྲོད་པ་དེ་འདྲ་ཡོང་གི་ཡོད་ས། ཚིག་དཔེར་ན་སྐུ་མདུན་གྱི་ཚིག་ཡང་ཡང་ཅིག་ལྐོག་གྱུར་ཟེར་ཡ་དང་ཤིན་ཏུ་ལྐོག་གྱུར་ཟེར་ཡ་དེ་འདྲའི་ཚིག་དེ་འདྲ་སྐབས་རེ་བེད་སྤྱོད་བཏང་གནང་དང་། རང་མགོ་རང་ལ་མ་གྱུར་ཟེར་ཡ་དེ་འདྲའི་གསུངས་ཡོང་དུས་ཙམ་པ་ལ། མི་མང་པོ་ཅིག་གིས་འདི་གོ་བརྡ་འཕྲོད་ཀྱི་ཡོད་ས་མ་རེད། ནམ་རྒྱུན་དེ་འདྲའི་སྐད་ཆ་དྲི་གི་དེ་འདྲ་འདུག་བྱས་ཙང་འོ་ད་དེ་འདྲ་རེད། བྱས་ཙང་ང་ཚོ་ཞལ་འདོན་སྐྱོར་དུས་ཞལ་འདོན་ལ་རྒྱ་གླུ་ར་ཞིག་བཏང་དུས་སྲིད་ཞི་ཕན་བདེ་ཟེར་སྐྱོར་ཁ་བྱེད་ཀྱི་ཡོད་རེད་དེ། སྲིད་པ་དང་ཞི་བ་ཟེར་ནས་ག་རེ་ལབ་ཀྱི་ཡོད་ཧ་གོ་མ་རེད་བ། རེད་བ། ག་ལབ་རེད། འོ་ད་དེ་ཚོ་སྲིད་པ་ཟེར་ཡ་དེ་དགྲ་བཅོམ་པ་དེ་ཚོ་འཁོར་བ་ནས་ཐར་བ་ཡིན་ཙང་སྲིད་པ་ནས་ཐར་བ། སྲིད་པའི་གི་མཐའ་ལ་མི་གནས་པ་ཆགས་རེད་བ། ད་ཡིན་ན་དགྲ་བཅོམ་པ་ཚོ་ཞི་བའི་གི་མཐའ་ལ་གནས་པ་ཆགས་ཀྱི་ཡོད་རེད། དགྲ་བཅོམ་པ་ལ་རང་གཅེས་འཛིན་གྱི་བསམ་བློ་དེ་ཡོད་རེད་ཟེར་བ་རེད། བདག་འཛིན་མེད་ན་ཡང་རང་གཅེས་འཛིན་གྱི་བསམ་བློ། སོ་སོ་སྐྱེ་བོ་ཞི་བདེ་དོན་གཉེར་གྱི་བསམ་བློ་དེ་ཡོད་པ་ཡིན་ཙང་ནི་དེ་ཡོད་རེད། ཞི་བའི་གི་མཐའ་ལ་གནས་པ་ཟེར་ཆགས་འགྲོ། ད་སྲིད་པའི་གི་མཐའ་ལ་ཡང་མི་གནས་པ། ཞི་བའི་གི་མཐའ་ལ་མི་གནས་པ་དེ་སངས་རྒྱས་ཀྱི་གོ་འཕང་དེ་རེད། གང་ལྟར་སྲིད་པའི་མཐའ་དང་ཞི་བའི་གི་མཐའ་གཉིས་ཀ་ནས་ཐར་ཚར་མཁན་གྱི་འཕགས་པ་སྤྱན་རས་གཟིགས་མགོན་པོ། སྤྱན་རས་གཟིགས་མགོན་པོ་དེ་དང་ནི་མཚུངས་པ་ཅིག་གང་ལྟར་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་ཐུབ་པ་ཞིག་ཡོང་བ་ཤོག་ཟེར་ནས་སེམས་ཅན་ཐམས་ཅད་བྱང་ཆུབ་ཀྱི་སེམས་ཨ་ནི་ད་སྟོང་པ་ཉིད་རྟོགས་པའི་ཤེས་རབ་འདི་ཨ་ནི་མ་སྐྱེས་པ་སྐྱེས་པ་དང་སྐྱེས་པ་ཡིན་ན་གོང་ནས་གོང་དུ་འཕེལ་ནས་ཨ་ནི་སྲིད་པའི་གི་མཐའ་ལ་མི་གནས་པ་དང་ཞི་བའི་གི་མཐའ་ལ་མི་གནས་པའི་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་མགོན་པོ། འཕགས་པ་སྤྱན་རས་གཟིགས་དང་ཨ་ནི་མཚུངས་པ་ཅིག་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ནས་ད་འདི་གསུངས་པ་འདྲ། འོ་ད་འདི་ཚོ་འདྲ་བ་ཞིག་ད་འདི་བར་དུ་ལ་ཡ་ཨ་ནི་ལག་ལེན་སོ་བདུན་མའི་གི་ད་ཚིག་ཆ་ཚང་ཅིག་ཚར་བ་རེད། ད་ལག་ལེན་སོ་བདུན་མ་ཆ་ཚང་ཅིག་ད་ཚར་བ་རེད། ད་འདི་ནས་ད་གྲུབ་པ་འདྲ་བ་ཆགས་རེད། འོ་ད་འདིར་ཅེས་པ་འདི་རང་གཞན་ལ་ཕན་པའི་དོན་དུ་ལུང་དང་རིགས་པ་སྨྲ་བའི་བཙུན་པ་ཐོགས་མེད་དངུལ་ཆུ་རིན་ཆེན་ཕྱག་ཏུ་སྦྱར་བའོ། ཕུག་ཏུ་སྦྱར་བའོ། དགོངས་དག་ཕྱག་ཏུ་ཟེར་དྲན་ཕུག་ཏུ་སྦྱར་བའོ་ཟེར། ད་འོ་ད་འདི་རེད། ད་འདི་བར་དུ་ལ་ཡ་རྒྱལ་སྲས་ལག་ལེན་སོ་བདུན་མ་ཆ་ཚང་ཅིག་གྲུབ་པ་བཟོ་འདྲ་ཆགས་སོང་། ཨ་ནི་ང་རང་ཡིན་ན་ཡང་མི་ལ་ཕར་འགྲེལ་བཤད་རྒྱག་དུས་ཕན་ཞེ་པོ་ཐོགས་ཀྱི་འདུག་སོ་སོ་ལ་ཡིན་ན་གི་འོ་འདི་ད་སོ་སོ་གི་དེ་འདྲའི་ཡར་རྒྱས་ཡ་མཚམས་རེ་ང་རང་ལ་སྐྱོན་དེ་འདྲའི་མང་པོ་མཐོང་འོང་དུས་ཡང་ཡར་རྒྱས་གཏང་དགོས་ཡ་དེ་འདྲའི་མང་པོ་འདི་ཡོང་གི་འདུག་བྱས་ཙང་མི་ལ་བསླབ་པ་འདི་གིས་མི་ལ་ཕན་གྱི་ཡོད་དམ་མེད་ད་ངས་ལབ་ཐུབ། ཏན་ཏན་ཕན་སྲིད་ཀྱི་མདོག་ཁ་པོ་རེད་དེ། ཡིན་ནའི་གི་ང་རང་སྒེར་ལ་ད་ཞེ་པོ་ཅིག་ཕན་གྱི་འདུག་ད། བྱས་ཙང་འོ་དེ་ད་མི་ལ་ཕན་མ་ཕན་དེ་ད་སྐད་ཆ་འདི་གཉིས་པ་རེད། སྐད་ཆ་དང་པོ་དེ་ག་རེ་ལབ་ན་སོ་སོ་ལ་ཕན་གྱི་འདུག་དྲང་པོ་བཤད་ན། འོ་དེ་རེད། ཨ་ནི་ཏན་ཏན་མི་མང་པོ་ཅིག་ལ་མ་ཕན་ན་ཡང་མི་གཅིག་གཅིག་གཉིས་ལ་ཕན་ན་ཡང་ཁོ་འགྲིག་བསྡད་ཀྱི་ཡོད་རེད་བ། རྒྱལ་བ་རིན་པོ་ཆེས་ག་དུས་ཡིན་ན་གསུང་གི་འདུག་མི་གཅིག་ལ་ཕན་པ་ཡིན་ན་གི་ཨ་ནི་བྱེད་དགོས་རེད་ཟེར་གསུང་གི་ཡོད་པ་ཡིན་ཙང་ད་ང་རང་གི་དེ་དུས་ཚོད་ཞེ་དྲག་མི་འདུག་དེ་ཡིན་ནའི་དུས་ཚོད་ཡོད་པ་ཁ་ཐུག་ལ་དཔེ་ཤུགས་བརྒྱབ་ནས་ད་དེ་ཅིག་དེ་བ་དེ་ག་ལ་བ་དེ་ནི་མ་ཅིག་ སློབ་ཁྲིད་བཟོ་འདྲ་ཅིག་བི་ཌི་ཡོ་འདྲ་ཅིག་བཟོ་ཨ་ཐུབ་འདྲ་ཅིག་ལྟ་ཡ་གི་འབད་བརྩོན་བྱེད་ཀྱི་ཡོད། འོ་དེ་རེད། ད་མི་གཅིག་ལ་ཕན་ན་ཕན་པ་རེད་བསམ་གྱི་འདུག་འོ་ད་དེ་འདྲ་འདྲ་བོ་ཅིག་རེད། ད་ག་ཡིན། ད་འདི་བར་དུ་ལ་ཡ་ཨ་ནི་རྒྱལ་སྲས་ལག་ལེན་སོ་བདུན་མའི་གི་ད་འགྲེལ་བཤད་འདྲ་བོ་ཆ་ཚང་ཅིག་ཚར་སོང་ཞེས་ཞུ་ཡ་ཡིན། ད་ང་རང་ངོས་ནས་སྐལ་བ་བཟང་པོ་ཡིན་དྲན་གྱི་འདུག་ད་དེ་འདྲ་ཅིག་བསྟན་བཅོས་བཟང་པོ་ཅིག་འགྲེལ་བཤད་རྒྱག་ཡ་གི་གོ་སྐབས་བྱུང་བ་དེ་མི་ཚེ་འདིའི་ནང་ལོགས་ལ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་ང་རང་ཚང་མས་ཀྱི་ད་ཉན་མཁན་ཡིན་ན་འདྲ་འདུག་བཤད་མཁན་ཡིན་ན་འདྲ་འདུག་དགེ་བ་རླབས་ཆེན་པོ་ཅིག་བསགས་ཡོད་རེད། དགེ་བའི་མཐུ་ལ་བརྟེན་ནས་ཨ་ནི་ང་རང་ཚོ་ད་ལྟ་བའི་མིག་ཟེར་ན་འདྲ་འདུག་ཁོག་པའི་སྙིང་ཟེར་ན་འདྲ་འདུག་ཨ་ནི་རྒྱལ་བ་དོན་གྱི་བདག་པོ་རེད། ད་ང་རང་ཚོ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ། ད་དོན་གྱི་སླད་དུ་མིང་གི་མཚན་ནས་སྨོས་ན། དོན་གྱི་སླད་དུ་ད་མཚན་ནས་སྨོས་པ་ཡིན་ན། ད་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་སྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་ད་སྐུ་ཚེ་ཡུན་དུ་བརྟན་པ་དང་། ཨ་ནི་སྐུ་ཡི་ད་ག་ལབ་དགོས་རེད། ཆ་ཕྲ་མོ་ཙམ་ཡང་བར་ཆད་མ་ཡོང་བ། འོ་ཡ། ཨ་ནི་ཁོང་གི་མཛད་པ་འཕྲིན་ལས་ཨ་ནི་འཛམ་བུ་གླིང་ཕྱོགས་གང་ས་ལ་ཡ། ད་སྤྱིར་བཏང་ནས་རྒྱས་རྒྱས་ཡོད་རེད། ད་ལྟའི་འཛམ་བུ་གླིང་ཕྱོགས་ཁ་ཤས་ལ་མ་རྒྱས་པ་དེ་ཚོ་ལ་རྒྱས་པ་དང་། ཨ་ནི་ད་ག་ནང་བཞིན་བསྟན་འཛིན་གྱི་སྐྱེས་བུ་དམ་པ་དེ་གས་དེ་སྐུ་ཚེ་ཡུན་དུ་བརྟན་པ། འོ་ད་བོད་དོན་བདེན་མཐའ་མྱུར་དུ་མྱུར་དུ་གསལ་ཡ། ཨ་ནི་འཛམ་བུ་གླིང་འདིའི་སྒང་ལ་དམག་འཁྲུག་དང་མུ་གེ་ལ་སོགས་པ་མ་ཡོང་ཡ་ལ་ཡ། ཨ་ནི་ཁྱེད་རང་ཚོ་ཡིན་ན་བསྔོ་བ་གནང་རོགས་གནང་ཞེས་ཞུ་ཡ་ཡིན། ང་རང་ངོས་ནས་སྨོན་ལམ་དང་བསྔོ་བ་ད་ག་རང་བྱེད་ཡ་ཡིན། ཨ་ནི་ད་ག་ཡིན། ཨ་ནི་ཐུགས་རྗེ་གནང་།